བརྩེ་བའི་གྲོགས་པོ་གྲོགས་མོ་ཚོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་སློབ་ཚན་ཨ་ཀླད་ཀོར་ཨ་1་L་བཞི་པ་དུམ་བུ་གཉིས་པ། Les petites expressions simples། སྟབས་བདེ་མཚོན་སྟངས་ཆུང་ཆུང་ཡང་མིན་ན་བརྗོད་པ་ཐུང་ཐུང་ཡང་ལས་སླ་པོ་ཁ་ཤས་ལྟ་གི་རེད། 11་པ་11། ཀ་ཨེ་གྲོགས་པོ། Eh, mon ami. Eh, mon ami. Mon ami. 12་པ། ཀ་ཨེ་པཱ་སྐལ། Eh, Pascal. 13། 13། ཁམས་བཟང་། Salut. Salut. ཧྥ་རན་སིའི་ཐོག་ལ། དབྱིན་ཇིའི་hi། ཁམས་བཟང་། Salut. 14་པ། 14། སྐུ་ཁམས་བཟང་། སྐུ་ཁམས་བཟང་ལབ་ན། Bonjour. Bonjour. Hello. 15། དགོངས་པ་མ་ཚོམ། Pardon. Pardon. དགོངས་པ་མ་ཚོམ། དབྱིན་ཇིའི་ཐོག་ནས། Sorry. Pardon. དགོངས་པ་མ་ཚོམ་རོགས། Pardonne-moi. Pardonne-moi. Moi ཟེར་ན་ནི་ང་ལ། དགོངས་པ་མ་ཚོམ་རོགས། གྲོགས་པོ་ལ་སྐད་ཆ་བཤད་དུས། Pardonne-moi. དེ་བཤད་ས་ཡིན་པ་ཡིན་ན། དགོངས་པ་མ་ཚོམ་རོགས་གནང་། Pardonnez-moi. Pardonnez-moi. ཡང་མིན་ན། Excusez-moi. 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 ཡང་མིན་ན། Pardonnez-moi. དགོངས་པ་མ་ཚོམ་རོགས་གནང་། དགོངས་པ་མ་ཚོམ་རོགས་བྱེད། དེ་ནང་བཞིན་རེད། Pardonne-moi. ཡང་མིན་ན། Excuse-moi. གྲོགས་པོ་ལ་སྐད་ཆ་བཤད་དུས། ནང་མི་ལ་སྐད་ཆ་བཤད་དུས། Pardonne-moi. Excuse-moi. དེ་བཤད་ས་བེད་སྤྱོད་འདི་ཡོད་ན། Pardonnez-moi. Excusez-moi. འདི་ཡང་མིན་ན་དེ། དོན་དག་གཅིག་པ་གཅིག་རྐྱང་རེད། 17། འདི་འདྲས། འདི་འདྲས་ལབ་དུས། གཅིག་ན་འདི་འདྲ་འདྲ་གི་རེད། འགྲིག་གི་རེད། Comme ça། Ça ཟེར་ན་འདི་རེད་བ། འདྲ་ཟེར་ན། Comme། འདྲ་པོ་ལབ་དུས། Pareil. Pareil. ན་ཡང་འདི་འདྲས་ལབ་དུས། Comme ça. Comme། ཀ་ན་རོ་ཀོ་མ། Comme ནང་བཞིན། Comme ça. Comme ça. འདི་འདྲས། 18། འདི་དང་འདྲ་བོ་རེད། འདི་དང་འདྲ་བོ་རེད་ཟེར་ན། C'est pareil. C'est pareil. C'est pareil. Pareil. ཡང་མིན་ན། C'est pareil que ça. འདི་དང་། འདི་ཟེར་ན་འདི་དང་འདྲ་པོ་རེད། C'est pareil que ça. C'est la même chose que ça ལབ་ན་ཡང་འགྲིག་གི་རེད། C'est, oh, oh, ངོ་འདྲ། C'est la même chose que ça. ཡང་ན། C'est pareil que ça. མཚམས་མཚམས་ལ། C'est la même chose ལབ་ན་ཡང་འགྲིག་གི་རེད། འདི་དང་འདྲ་པོ་རེད། འདི་དང་འདྲ་པོ་རེད། C'est la même chose. མཚམས་མཚམས་ལ་ཕྲུ་གུ་གཞོན་གཞོན་དེ་ཚོ་དེ་དེ་འདྲ་ལབ་རྒྱུ་རེད། C'est la même. གོ་སྐབས་འདི་ལ་དེ་chose སྡོམ་ཡ་ཡོད་དགོས་པ་ཡོད་ན། C'est la même ལབ་དུས་དེ་ཡག་པོ་མི་འདུག་ཡིན་ན་ཡང་ཧ་གོ་གི་ཡོད་ཀྱི་རེད། རེད་བ། དེ་ཁྱེད་རང་ཚོ་འདི་བེད་སྤྱོད་བྱས་ན་ཡང་འགྲིག་གི་རེད། C'est la même chose. C'est pareil. ཡང་མིན་ན། C'est pareil que ça. ཡང་མིན་ན། C'est la même chose que ça ལབ་ན་ཡག་ག་རེད། འོ་ཡ། ཨ་ནི། En faisant ça། འདི་འདྲས་བྱས་ན། འདི་འདྲས་བྱས་ན།